ད་ཨ་ད་དེ་རིང་ཁ་སང་ཨ་ད་རྒྱ་ནག་ལ་ནད་ཡམས་ཅིག་སླེབས་འདུག་ག། བྱས་ཙང་ཀ་ད་ང་རང་ཚོ་དེ་མི་རྒྱ་ནག་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། རེད་བ། ཨ་ནི་དེ་རིང་ང་རང་ཚོ་དེ་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་གནང་མཁན། ཨ་ནི་པཱ་ལིའི་ཆོས་བརྒྱུད་འཛིན་པ་གནང་མཁན་ང་ཚོ་མཉམ་དུ་ལ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་ཐུན་མོང་གི་ཐོག་ནས་ཨ་ནི་ཨ་ད་ནད་ཡམས་འདི་ཕར་རིམ་པས་ཕར་ད་ག་སོར་ཕར་ཞི་འགྲོ་ཡ་ཅིག་དེ་ང་ཚོ་ཚང་མས་ཐུན་མོང་གི་ཐོག་ནས་སྨོན་ལམ་བརྒྱབ་ན། ཨ་ནི་ད་ཅིག་ནང་ཆོས་ཀྱི་དད་པ་ཡོད་མཁན། ཨ་ནི་ཅིག་གི་གཟུངས་སྔགས་བགྲང་ཡ་དེ་འདྲ་ལ་ཡ། བོད་ཀྱི་གོམས་གཤིས་ཡོད་བསྡད་པ་དེ་ཚོའི་གྲས་ལ་ངས་སྒྲོལ་མའི་གཟུངས་སྔགས་བགྲང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཅིག་གི་ནད་ན་ཚ་མ་ཡོང་ཡ་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་ཨ་ནི་དེ་རིང་དེ་ཁྱེད་རང་ཚོ་ནང་ལ་ཡ་ཡང་ཅིག་གཟུངས་སྔགས་བགྲང་ཡ་རུ་དེ་འདྲས་དེ་དོ་སྣང་ཡོད་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ཨེ་ད་དེ་རིང་དེ་ཁྱེད་རང་ཚོ་དངོས་སུ་ང་ཚོ་དེ་མི་ཉུང་ཤས་ཤིག་ཡོད་རེད། ད་བོད་ཀྱི་གང་ལྟར་ས་སྟེང་འདིའི་སྒང་ལ་ཅིག་འདི་ནད་ཡམས་འདི་ཏོག་ཙམ་དངངས་སྐྲག་བྱེད་མཁན་ད་མང་པོ་ཅིག་འདུག་ག། བྱས་ཙང་ཨེ་ནི་ཚང་མ་ལོག་ལ་ཡ་ཨེ་ནི་ངས་སྨོན་ལམ་རྒྱག་གི་ཡོད། ཨེ་ནི་ཨ་ད་བཤད་མ་ཐག་པ་ནང་བཞིན་གྱི་ཅིག་གི་གཟུངས་སྔགས་དེ་འདྲ་ལ་ཡ་དོ་སྣང་ཡོད་པ་ཡིན་ན་ཨེ་ནི་སྒྲོལ་མའི་གཟུངས་སྔགས་བགྲངས་ན་ཡག་པོ་ཡོང་གི་རེད། ཐོག་མ་དེ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟའི་ཆར་ལ་ད་ཅིག་ཏོག་དབྱིབས་ཀྱི་ནད་ཡམས་རྐྱེན་པས་ད་ཝུ་ཧན་ནས་དར་བའི་ཨ་ནི་ཏོག་དབྱིབས་ནད་ཡམས་རྐྱེན་པས་ད་ཅིག་འཛམ་གླིང་འདི་ནང་ལ་ད་མི་མང་པོ་ཅིག་ལ་ནད་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་བཞིན་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡིས་ད་ཅིག་ཏོག་དབྱིབས་ནད་ཡམས་དང་ཨ་ནི་འདི་ཡ་འཇིགས་པའི་ཆེད་དུ་ཨ་ནི་ཅིག་སྒྲོལ་མའི་གཟུངས་སྔགས་འདོན་ཡ་ཡིན། སྒྲོལ་མའི་གཟུངས་སྔགས་འདོན་བྱས་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ཅིག་གི་ག་ཟེར་བ་རེད། བདེ་བའི་ལམ་དང་ཨ་ནི་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་ཨ་ནི་ཅིག་དེ་འདྲའི་གི་ཨ་ནི་སྒྲོལ་མའི་གཟུངས་སྔགས་འདི་ནས་འདོན་ཡིན། ཨ་ནི་རྣམ་པ་ཆ་ཚང་ལ་ཨ་ནི་སྒྲོལ་མའི་གཟུངས་སྔགས་འདི་ཨ་ནི་ཅིག་ཉིན་གང་ར་ཞིག་ཨ་ནི་ཞོགས་པ་རེ་ཨ་ནི་ཉིན་གུང་དགོང་དག་འདི་ཅིག་ཨ་ནི་འདོན་རོགས་གནང་ལབ་ནས་ཨ་ནི་རེ་བ་འདི་ནས་ཞུ་གི་ཡོད། ང་རང་ལ་འདོན་ཡིན། འདི་ཆ་ཚང་ད་ལྟའི་སྐབས་སུ་ད་ང་ཚོ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་འདི་འདྲའི་ཅིག་གི་ནད་ཡམས་འདི་ཤུགས་ཆེན་པོ་ཞིག་ཁྱབ་བསྡད་ཡོད་རེད། འདི་ཡིན་དུས་སྐབས་སུ་ཨ་ནི་རྣམ་པ་ཆ་ཚང་གིས་འདི་ཅིག་ག་ཟེར་བ་རེད། འདི་གི་སྒྲོལ་མའི་གཟུངས་སྔགས་འདི་ཨ་ནི་འདོན་རོགས་གནང་ལབ་ནས་ཞུ་ཡ་ཡིན། འདི་འདོན་པ་ཡིན་ན་ཨ་ནི་དཔེ་མི་སྲིད་ཕན་ཐོགས་ཡོད་རེད། རྣམ་པ་ཆ་ཚང་གིས་ཨ་ནི་འདོན་རོགས་གནང་། ཚང་མ་ལ་ཨ་ནི་ག་ཟེར་བ་རེད། ཨ་ནི་སེམས་ཞི་བདེའི་སྒང་ལ་ཨ་ནི་འདི་འདྲ་ཅིག་བྱེད་རོགས་བྱེད། ཨ་ནི་ཅིག་གི་སེམས་ཁྲལ་འདི་འདྲ་མང་པོ་བླངས་བསྡད་ན་ཨ་ནི་འདི་ག་ཟེར་བ་རེད། ད་རང་ཉིད་རྒྱུད་ལ་ཨ་ནི་ཅིག་གི་དཀའ་ངལ་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་ཅིག་འདི་མ་རེད་མ་རེད། ཨ་ནི་འདི་ཚོ་ལ་ཨ་ནི་སྒྲོལ་མའི་གཟུངས་སྔགས་འདི་ཨ་ནི་འདོན་རོགས་གནང་ལབ་ཞུ་ཡ་ཡིན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་ད་ལྟ་ཚང་མ་ལ་ཞུ་ཡ་ལ། ད་ལྟ་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་ཅན་གྱི་ནད་ཡམས་འདི་ད་ད་ལྟ་འཛམ་བུ་གླིང་ག་ས་ག་ལ་ཁྱབ་བྱས་ཚང་མས་ཞེད་སྣང་དང་ཉེན་ཁ་ཆེན་པོ་རུ་འདུག་བརྩི་གི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ད་དེའི་ཐོག་ལ་ཡང་ཚང་མ་ཞེད་སྣང་དང་དངངས་སྐྲག་བྱེད་ཡ་ཡོད་མ་རེད། གཙོ་བོ་ཆེ་ཤོས་དེ་ཨ་ནི་བླ་མ་དཀོན་མཆོག་ལ་ཡང་གསོལ་བ་བཏབ། ཨ་ནི་རང་རང་གི་ཕ་གི་བསམ་པ་བཟང་པོ། སོ་སོ་རང་ཉིད་སྡུག་བསྔལ་མི་འདོད་པ་བཞིན་དུ་ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་མཁན་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་གས་དེ་ཡི་ད་ཅིག་སྡུག་བསྔལ་མཐའ་དག་བས་འཕྲལ་དང་མྱུར་དུ་ཞི་ཡག་གི་བསམ་པ་བཟང་པོ་སྐྱེས་པ་ཡིན་ན། ཨ་ནི་རང་བཞིན་གྱིས་རང་ལ་མི་འདོད་པའི་རིགས་གང་ཡིན་དང་གང་ཡིན་ནའི་ཐམས་ཅད་ཉེ་བར་ཞི་ཐུབ་ཡག་དེ་འདྲ་ཡོང་གི་རེད། ཨ་ནི་དེའི་ཐོག་ལ་ད་ནད་ཡམས་འདིའི་ཆེད་དུ་ཆེད་མངགས་འདོན་ཡག་ཞལ་འདོན་འདི་གྲུབ་ཆེན་ཐང་སྟོང་རྒྱལ་པོའི་གསུང་ས་སྐྱ་ནད་སྒྲོལ་མ་ཟེར་ཞིག་ཡོད་རེད། འདི་སྔས་མ་ས་སྐྱ་ལ་ཡང་ནད་ཡམས་ཆེན་པོ་བྱུང་དུས་སྐབས་ལ་ཡང་གྲུབ་ཆེན་ཐང་སྟོང་རྒྱལ་པོ་ཕེབས་ནས་ཁོང་གིས་གསུང་ནས་ནད་ལས་གྲོལ་བའི་སྨོན་ལམ་འདི་མཛད་ནས། ཨ་ནི་དེ་ལ་བརྟེན་ནས་ནད་ཡམས་ཐམས་ཅད་ཕ་གི་ཐག་ཆོད། ཨ་ནི་ཚང་མ་ཕ་གི་བདེ་ཞིང་སྐྱིད་པ་དེ་འདྲ་བྱུང་བ་ཡིན་པར། དེ་འདྲ་ཡིན་དུས་ཙང་འདི་བས་ཞེ་དྲག་གི་ སྨོན་ལམ་ཨ་ནི་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་ནས་དེ་གི་ང་མར་ལུང་ཅིག་འདོན་གི་ཡིན། ཨ་ནི་ཚང་མས་འདི་ཕར་འདོན་ཐུབ་པ་བྱུང་ན་ཡག་པོ་རེད། ད་དེ་སྔོན་ལ་མ་འདོན་གོང་ལ་ཡ་ད་ཅི་ཞུས་པ་ནང་བཞིན་ང་རང་ཚོ་ག་དུས་ཡིན་ནའི་བློ་བླ་མ་དཀོན་མཆོག་ལ་གཏད་ཡག་དེ་གལ་ཆེན་པོ་སོང་ཙང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཅིག་མར་འདོན་གི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། བླ་མ་ཡི་དམ་སངས་རྒྱས་བྱང་སེམས་སོགས། སྐྱབས་གནས་སྤྱི་དང་ཁྱད་པར་ཐུགས་རྗེ་ཅན། སྒྲོལ་མ་མགྱོགས་མའི་ལྷ་ཚོགས་འཁོར་བཅས་ཀྱིས། འགྲོ་ཀུན་ནད་གདོན་བགེགས་ལས་བསྲུང་དུ་གསོལ། ལས་དང་གློ་བུར་རྐྱེན་ལས་གྱུར་པ་ཡི། གདོན་དང་ནད་དང་འབྱུང་པོའི་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག། ཇི་ལྟར་གཤེད་མས་ཁྲིད་པའི་གསོད་བྱ་བཞིན། སྐད་ཅིག་ཙམ་ལ་ལུས་སེམས་བྲལ་བྱེད་པའི། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག། འཆི་བདག་གཤིན་རྗེའི་ཁ་ནང་ཆུད་པ་ལྟར། ནད་ཀྱི་མིང་ཙམ་ཐོས་པས་སྐྲག་བྱེད་ཅིང་། ཉིན་གཅིག་པ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པར་མ་གྱུར་ཅིག། གནོད་པའི་བགེགས་རིགས་སྟོང་ཕྲག་80་དང་། གློ་བུར་ཡེ་འབྲོག་360་དང་། 404འི་ནད་ལ་སོགས་པ་ཡིས། ལུས་ཅན་ཀུན་ལ་འཚེ་བར་མ་གྱུར་ཅིག། ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་མདངས་སྟོབས་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། སྨོན་ལམ་ཇི་ལྟར་བཏབ་པར་འགྲུབ་གྱུར་ཅིག། ལས་དང་གློ་བུར་རྐྱེན་ལས་གྱུར་པ་ཡི། གདོན་དང་ནད་དང་འབྱུང་པོའི་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག། ཇི་ལྟར་གཤེད་མས་ཁྲིད་པའི་གསོད་བྱ་བཞིན། སྐད་ཅིག་གཅིག་ལ་ལུས་སེམས་བྲལ་བྱེད་པའི། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག། འཆི་བདག་གཤིན་རྗེའི་ཁ་ནང་ཚུད་པ་ལྟར། ནད་ཀྱི་མིང་ཙམ་ཐོས་པས་སྐྲག་བྱེད་པའི། ཉིན་གཅིག་པ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པར་མ་གྱུར་ཅིག། གནོད་པའི་བགེགས་རིགས་སྟོང་ཕྲག་80་དང་། གློ་བུར་ཡེ་འབྲོག་360་དང་། 404འི་ནད་ལ་སོགས་པ་ཡིས། ལུས་ཅན་ཀུན་ལ་འཚེ་བར་མ་གྱུར་ཅིག། ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་མདངས་སྟོབས་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག།